རྣམ་པ་ཚོས་མཐོང་བ་ནང་བཞིན་ད་ལྟ་ང་ཡོད་ས་འདི་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ནང་གི་བཞུགས་གནས་གསོལ་མགྲོན་ཁང་རེད། དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་དང་ད་ག་ནང་བཞིན་གྱི་བོད་ལུགས་སྐུ་བཅར་སྨན་པ་རྟ་མགྲིན་ལགས་གཉིས་ཀ་གི་མཉམ་དུ་2024ལོའི་སྤྱི་ཟླ་7པའི་ཚེས་3གི་ཕྱི་དྲོ་ཆུ་ཚོད་4པ་ཙམ་ལ་དགའ་ལྡན་ཕོ་བྲང་ཡིག་ཚང་གི་ངོས་ནས་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་འཕྲོད་བཞེས་ག་འདྲ་ཆགས་ཡོད་པ་དེའི་སྐོར་ནས་ད་གསལ་བཤད་ཀྱི་གསར་འགོད་ལྷན་ཚོགས་ཤིག་བསྐྱངས་སོང་། གཙོ་བོ་ད་མི་ཚང་མ་སེམས་འཚབ་བྱེད་ས་གཅིག་དེ་ཨ་ནི་སྙུང་ཟུག་ཆེ་ཆུང་ག་འདྲ་ཡོད་མེད་དེ་སེམས་འཚབ་བྱེད་དགོས། སྙུང་ཟུག་དེ་ཨ་ནི་ཧ་ལས་པའི་ཉུང་ཉུང་ཆགས་བསྡད་ཤག་ཨ་ནི་ཞག་གོང་ཡང་སྐྱོན་ཐུབ་ཀྱི་འདུག་དེ་འདྲ་བྱེད་དུས་ག་ནས་ཨ་ནི་གང་ཅིའི་ཐོག་ནས་ཨ་ནི་ཡར་རྒྱས་དེ་འགྲོ་བཞིན་པ་རེད་ཤག་ཉིན་རེ་ཉིན་རེ་ཡར་རྒྱས་འཕེལ་གྱི་འདུག་དེ་ནས་ད་ནི་ང་ཚོའི་འཆར་གཞིའི་ཐོག་ནས་ཨ་ནི་ཉིན་ཤས་གཞུག་གུ་རྒྱལ་བ་རིན་པོ་ཆེ་ཨ་ནི་ནིའུ་ཡོག་གྲོང་ཁྱེར་ནས་ཨ་ནི་ས་ཁུལ་གཞན་པ་ཅིག་ལ་ཕར་ཁོ་ཡང་ང་ཅིག་དང་ཨ་ནི་ཅིག་རླུང་གཙང་ང་ཨ་ནི་ཡུལ་ལྗོངས་ཡག་པོ་ཡོད་ས་ཅིག་ལ་ཡང་སྐུ་ངལ་གསོ་ཡག་དེ་འདྲ་ཞུ་ཡག་དེ་འདྲའི་འཆར་གཞི་ཞིག་བཏིང་ཡ་ཡིན། དེ་བཞིན་བོད་ལུགས་སྨན་པའི་བརྟག་དཔྱད་ལྟར་ན་ཡང་༸གོང་ས་མཆོག་དྲག་སྐྱེད་མགྱོགས་པོ་ཡོང་གི་ཡོད་པ་གི་སྐོར་ནས་ཨེམ་ཆི་རྟ་མགྲིན་ལགས་ཀྱིས་འདི་འདྲ་ཅིག་གསུངས་བྱུང་། ཨ་ནི་སྐུ་བཅར་ཞུས་བྱས་ཨ་ནི་བརྟག་དཔྱད་ཞུ་དུས་ཙམ་པ་ཨ་ནི་སྐུ་ཁམས་ཚང་མ་དཔེ་ཡག་པོ་ཡོད་པ་དང་ཨ་ནི་དེའི་སྒང་ལ་ཡ་ཞབས་པུས་ཀྱི་ད་དྭངས་སྐྱེད་དེ་ཡར་ངོའི་ཟླ་བཞིན་ཨ་ནི་ཡ་བཟང་རུ་བཟང་རུ་ཕེབས་བྱས་ཨ་ནི་གོམ་པ་སྐྱོན་གནང་ཡས་དང་དེ་འདྲས་ཀྱི་ཐོག་ནས་དཔེ་ཡག་པོ་བྱུང་སོང་། ཨ་ནི་ཕྱག་འཚལ་ནང་ལོགས་ལ་ཨ་ནི་ཡང་ང་ཚོ་གི་ད་སྤྱིར་བཏང་ནི་ནད་མེད་ཟེར་གྱི་ཡོད་རེད། རྩ་ཡི་རྒྱུན་དང་དེ་ཚོ་ཨ་ནི་འཕར་ཤེད་དང་འཕར་སྟངས་དང་ཨ་ནི་ཆེ་ཆུང་དང་དྲག་ཐལ་ཟེར་ཚོ་དཔེ་སྙོམས་པོ་བྱས་བྱས་དཔེ་ཡག་པོ་འདུག་ཨ་ནི་བོད་མི་སྤྱི་བོ་གནམ་བསྟན་ཚང་མ་ལོ་ཐུགས་ཁྲལ་རྩ་བ་ནས་གནང་དགོས་ཡ་དེ་འདྲས་ཡོད་མ་རེད། མི་འདུག་ཨ་ནི་སྐུ་ཁམས་དཔེ་མི་སྲིད་ཡག་པོ་བཟང་པོ་ཨ་ནི་ཚང་མ་ཡང་བློ་བདེ་པོ་གནང་རོགས་གནང་ཞུ་ཡ་ཡིན། ཡང་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཞབས་པུས་ལ་སྨན་བཅོས་གནང་མཁན་སྨན་པ་གཙོ་བོ་ཌེ་ཝིད་མེ་མན་ཡིས་གནས་སྟངས་གསར་ཤོས་ཀྱི་སྐོར་ལ་ཡི་གེ་ཞིག་བྲིས་ཡོད་པ་དེའི་ནང་དུ་སྨན་པ་ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁོང་ལ་རྒྱབ་སྐྱོར་དང་དད་གུས་ཞུ་མཁན་ཚོས་ང་ཚོ་ལ་ཡིད་ཆེས་གནང་བ་འདི་ང་ཚོས་ཆེ་མཐོང་ཆེན་པོ་ལ་བརྩི་བཞིན་ཡོད་ཅེས་དང་། ཡང་པུས་མོ་གཤག་བཅོས་བྱེད་པའི་སྐབས་གཟའ་འཁོར་དང་པོའི་ནང་ལ་གཙོ་བོ་དེ་གཉན་ཁ་དང་སྐྲངས་མར་འཇགས་པའི་དུས་ཚོད་ཡིན། ༸གོང་ས་མཆོག་ང་ཚོའི་སྨན་ཁང་གི་སྨན་པ་ཚོ་དང་མཉམ་དུ་གོམ་པ་སྐྱོན་ཐུབ་བྱུང་སོང་། ད་གཟའ་འཁོར་གཉིས་པ་དེ་ལ་ཆེད་ལས་སྨན་པའི་གོ་སྒྲིག་གི་འོག་ནས་ལུས་སྦྱོང་གནང་རྒྱུ་རེད། དེ་བཞིན་མུ་མཐུད་ནས་དྲག་སྐྱེད་ཡོང་ནས་ང་ཚོས་ཡོང་རྒྱུ་ལྡན་པའི་ལོ་འདིའི་ནང་༸གོང་ས་མཆོག་གོམ་པ་སྐྱོན་ཐུབ་པའི་ཡིད་ཆེས་ཞུ་བཞིན་ཡོད་ཅེས་བྲིས་འདུག་ཨ་ནི་ད་གཙོ་བོ་དེ་ཡིན་ན་ང་ཚོས་ཞེ་ས་མ་བརྒྱབ་པ་ཡིན་ན་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་མི་རིང་བར་ཨ་ནི་མིག་གིས་སྐྱོར་མ་དགོས་པ་བྱས་ད་གོམ་པ་རྒྱག་ཐུབ་པ་འདི་འདྲའི་གི་གཏམ་བཟང་ཅིག་ཐོན་སོང་། VOA ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ཀྱིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་བཞུགས་གནས་མགྲོན་ཁང་ནས་གནས་ཚུལ་སྤེལ་བ་ཡིན།